རྣམ་པ་ལྷན་རྒྱས་ཁམས་བཟང་། ང་གསུམ་པ་མི་ཚོ་ཡིན། དེ་རིང་ང་ཚོ་དབྱིན་ཇིའི་སློབ་ཚན་དེ་མུ་མཐུད་ནས་བརྡ་སྤྲོད་ཀྱི་སློབ་ཚན་ཡང་འགྲོ་ཡ་ཡིན། ཁྲིད་ཀྱི་དེབ་ཀྱི་མིང་ལ་མེད་ཐབས་མེད་པའི་དབྱིན་སྐད་བརྡ་སྤྲོད་ཟེར་བ་དེ་རེད། ད་བར་དུ་དེབ་འདིའི་ནང་གི་ཡུ་ནིཊ་36བར་དུ་ཆ་ཚང་ཁྲིད་ཟིན་པ་རེད། ཚན་པ་36བར་དུ། དེ་ནས་དེ་རིང་ང་ཚོ་སློབ་ཚན་འདིའི་ནང་ལ་ཨ་ནི་ཡུ་ནིཊ་37དེ་ཁྲིད་ཡ་ཡིན། ད་དེ་རིང་གི་སློབ་ཚན་འདིའི་ནང་ལ་ང་ཚོ་གཙོ་བོ་སྦྱང་བྱ་འདྲ་བོ་དེ་འགྲོ་སྟངས། བརྡ་སྤྲོད་ཀྱི་ནང་ལ་དབྱིན་ཇིའི་བརྡ་སྤྲོད་ཀྱི་ནང་ལ་འགྲོ་སྟངས་འདི་གཉིས་ཆགས་ཀྱི་ཡོད་རེད། དེ་ག་རེ་རེད་ཟེར་བ་ན། There is, there are ཟེར་བ་དེ་རེད། ད་འདིའི་ཚིག་འདི་ཆ་ཚང་མགོ་ཚོས་ཀྱི་ཡོད་རེད་བསམ་གྱི་འདུག་སྤྱིར་བཏང་ང་ཚོ་is ཟེར་བ་དང་གཅིག་are ཟེར་བ་ཡང་མིན་ན་am ཟེར་བའི་ཚིག་འདི་གསུམ་ང་ཚོ་བརྡ་སྤྲོད་ཀྱི་དེབ་འདིའི་ནང་གི་སློབ་ཚན་དང་ཤོས་དེ་ཁྲིད་རེད། ད་ངས་བརྡ་སྤྲོད་ཀྱི་དེབ་འདི་ངོ་སྤྲོད་ཀྱི་སློབ་ཚན་དང་པོ་དེ་ཁྲིད་རེད། དེའི་རྗེས་ལ་ད་དངོས་སུ་ཨ་ནི་ང་ཚོ་དེབ་འདིའི་ནང་གི་སློབ་ཚན་རིམ་པ་བྱས་ཏེ་བསླབ་དུས་ཙམ་པ་ལ་སློབ་ཚན་དང་ཤོས་ཡུ་ནིཊ་དང་པོ་དེ་ཆགས་ཀྱི་ཡོད་རེད། ད་འདིའི་ནང་ལ་ངས་ག་རེ་བཤད་ཡོད་རེད་ཟེར་བ་ན་is དང་གཅིག་are དེ་ནི་བོད་སྐད་ནང་ལ་གོ་ཡ་མང་པོ་ཡོད་རེད་ལབ་རེད། གོ་ཡ། དཔེར་ན། ཡོད་པ། གནས་པ། ཆགས་པ། དེ་འདྲའི་ལ་གོ་ཡ་རེད། ད་ང་ཚོ་ཁ་སྐད་ནང་ལ་བཤད་པ་ཡིན་ན། ཁམས་ཤོད་འདྲ་བ་ཡིན་ན་གི་ཟེར་ཡ་འདྲ་བོ་དང་གཅིག་གདའ་ཟེར་ཡ་འདྲ་བོ་དེ་འདྲ་ཡོད་རེད། དེ་ནས་ཨམ་སྐད་ནང་ལ་ཡོད་པ་ཡིན་ན་ཡང་ཡོད་གི་ཟེར་ཡ་དང་དེ་འདྲའི་གོ་ཡ་ཡོད་རེད། བྱས་ཙང་འདི་གི་ཚིག་འདི་གཉིས་བོད་སྐད་ནང་ལ་ཚུར་བསྒྱུར་དུས་ཙམ་པ་ལ་ཚིག་གོ་དོན་མང་པོ་ལ་བསྒྱུར་ཡ་ཡོད་རེད། དེ་ནས་there ཟེར་བའི་གི་ཚིག་འདི་སྤྱིར་བཏང་ང་ཚོ་ཕ་གི་ཟེར་བ་དེ་རེད། དཔེར་ན། Go over there ལབ་ན་ཕ་གི་ལ་སོང་དང་ཟེར་བ་དེ་རེད། མི་གཅིག་ཕར་ཕྱོགས་གཅིག་ལ་སོང་ལབ་ན་there ལབ་ཚིག་དེ་བེད་སྤྱོད་བཏང་ན་འགྲིག་གོ། ད་ཡིན་ན་དེ་རིང་གི་བརྡ་སྤྲོད་ཀྱི་འགྲོ་སྟངས་དེ་ཏོག་ཙམ་འདྲ་གི་མ་རེད། དེ་དང་ཕ་གི་ཟེར་དེ་གཉིས་འདྲ་གི་མ་རེད། ད་there is དང་གཅིག་there are དེ་ནམ་རྒྱུན་ག་བ་ལ་བཤད་ཀྱི་རེད་ཟེར་བ་ན། མི་གཅིག་ལ་གཅིག་གནས་ཚུལ་འདྲ་བོ་མཁོ་སྒྲུབ་བྱེད་ཡ་དང་གཅིག་ངོ་སྤྲོད་བྱེད་ཡ་གི་སྐབས་སུ་ཨ་ནི་there is, there are ལབ་ན་འགྲིག་གོ་རེད། གཅིག་གཅིག་ལ་གཅིག་འདུག་གཉིས་གཉིས་ལ་ཡོད་རེད། གསུམ་གསུམ་ལ་ཡོད་རེད་ཟེར་ཡ་གཅིག་བཤད་ཡ་ཡོད་ར། སྐད་ཆ་མི་གཅིག་ལ་ངོ་སྤྲོད་བྱེད་ཡ། གནས་ཚུལ་བརྒྱུད་སྐུར་བྱེད་ཡ་དེ་འདྲའི་སྐབས་སུ་ལ་ཨ་ནི་འདི་གི་འགྲོ་སྟངས་དེ་བེད་སྤྱོད་བཏང་ན་འགྲིག་གོ་རེད། དེ་ནས་is དང་are གཉིས་ཀྱི་ཁྱད་པར་ག་རེ་རེད་ཟེར་ན་རྣམ་པ་ཚོ་ཧ་གོ་གི་རེད། ད་ངས་སློབ་ཚན་ཚང་མ་ཉན་ཟིན་པ་ཡིན་ན་is དེ་ཨ་ནི་གཅིག་ཚིག་ལ་གོ་གི་རེད། ད་ང་ཚོ་དཔེར་ན་བྱེད་པ་པོ་she, he, it ཡིན་པ་ཡིན་ན་is དེ་བེད་སྤྱོད་བཏང་། ད་དེ་ལབ་དུས་ཙམ་པ་ལ་it དེ་ག་རེ་གི་མཚུངས་རྟགས་རེད། གཅིག་ཚིག་གི་མཚུངས་རྟགས་རེད་བ། དེ་ནས་མང་ཚིག་ཡིན་པ་ཡིན་ན་ཨ་ནི་are དེ་བེད་སྤྱོད་བཏང་དགོས་རེད། ང་ཚོ་སིང་གུ་ལར་དང་པུ་ལུ་རལ་གཉིས་ཀྱི་ཁྱད་པར་དེ་རེད། ད་ང་ཚོ་འདི་ནས་མར་སློབ་ཚན་རིམ་པ་བྱས་ནས་སྤྲད་པ་ཡིན་ན་ཨ་ནི་ཧ་གོ་གི་རེད་བསམ་འདུག་ད་ང་ཚོ་དང་པོ་ཚན་པ་A དེ་ལ་ལྟ་ཡིན། ད་སྤྱིར་བཏང་དེ་རིང་འདི་ན་ཚན་པ་གཉིས་མ་གཏོགས་མི་འདུག་སློབ་ཚན་སྟབས་བདེ་པོ་རེད། ང་ཚོ་མང་ཆེ་ཁྲིད་ཟིན་པ་ཡིན་ན་ཡང་གལ་ཆེན་པོ་དཔེ་རེད། དེ་ཡང་འདི་ཡག་པོ་མགོ་ཚོས་པ་ཡིན་ན་བཤད་སྟངས་མང་པོ་ཞིག་དབྱིན་ཇིའི་སྐད་ཆ་བཤད་སྟངས་མང་པོ་ཞིག་མགོ་ཚོས་འགྲོ་གི་རེད། དེ་ནས་ང་ཚོ་དང་པོ་འདི་གི་པར་རིས་ལ་ཅིག་བལྟས་པ་ཡིན་ན། ཁང་པ་ཅིག་གི་སྒང་ལ་མི་གཅིག་འདུག་ཐོག་ཁ་ལ། ད་ཐོག་ཁ་ལ་མི་གཅིག་འདུག་ལབ་དགོས་རེད་བ། ང་ཚོ་བོད་སྐད་ནང་ལ་དེ་ལབ་དུས་ཙམ་པ་ལ་ཐོག་ཁ་ལ་མི་གཅིག་འདུག་ཟེར་དུས་ཙམ་པ་ལ་འདུག་ཟེར་བའི་གི་ཨ་ནི་ཚིག་དེ་དབྱིན་ཇིའི་ནང་ལ་ཡང་མིན་ན་is དང་ཡང་མིན་ན་are ལ་གོ་དགོས་རེད་བ། ད་མི་མང་ཉུང་ག་ཚོད་ཡོད་མེད་རེད། ཐོག་ཁ་ལ་མི་གསུམ་ཡོད་པ་ཡིན་ན་are རྒྱག་དགོས་རེད་བ། མི་གཅིག་ཡིན་ན་is རྒྱག་དགོས་རེད། བྱས་ཙང་ད་འདིའི་འོག་གི་བརྗོད་པ་དེ་ལ་ག་རེ་བྱ། There is a man on the roof. ད་དེ་ལ་ལབ་དགོས་རེད། ཐོག་ཁ་ལ་ཁང་ཐོག་ལ་མི་གཅིག་འདུག་ཟེར་དེ་རེད། ད་འདི་ལབ་དུས་ཙམ་པ་ལ་རྒྱུན་ལྡན་གྱི་སྐད་ཆ་མ་རེད་འདི། ཁྱོད་རང་སོ་སོ་གི་སྐད་ཆ་བཤད་བཞིན་པའི་གི་སྐབས་སུ་ཨ་ནི་ཁང་ཐོག་ལ་མི་གཅིག་འདུག་ལབ་དགོས་རེད་བ། ད་ང་ཚོ་བོད་སྐད་ནང་ལ་བོད་ལ་མི་ས་ཡ་6ཡོད་རེད་ལབ་པ་ཡིན་ན་ད་ཁོ་རྒྱུན་ལྡན་གྱི་སྐད་ཆ་རེད་བ། ད་དེ་དུས་ཙམ་པ་ལ་ག་རེ་ལབ་དགོས། ང་ཚོ་ཡོད་རེད་ལབ་དགོས་ར་བོད་སྐད་ནང་ལ། དེ་མ་གཏོགས་བོད་ནང་ལ་མི་ས་ཡ་6འདུག་ལབ་པ་ཡིན་ན་སྔོན་མ་ཧ་གོ་གི་མེད་པ། ད་ཅིག་ད་ལྟ་གཞི་ནས་ས་ཡ་6ཡོད་པ་མཐོང་བའི་བཟོ་འདྲ་ཅིག་བཤད་ཡ་ཡོད་རེད་བ། བྱས་ཙང་ཁོ་དེ་ཡང་ཏོག་ཙམ་ཁྱད་པར་ཡོད་རེད། དབྱིན་ཇི་ནང་ལ་ད་ག་རང་There is a man on the roof ལབ་དུས་ཙམ་པ་ལ་དབྱིན་ཇི་ནང་ལ་བཤད་སྟངས་གཅིག་པ་རེད། གང་ལྟར་བོད་སྐད་ནང་ལ་ཚུར་བསྒྱུར་དུས་ཙམ་པ་ལ་སྐད་ཆ་འདྲ་བཤད་པ་ཡིན་ན་ཡང་ཏོག་ཙམ་ཅིག་ང་ཚོ་བཤད་སྟངས་ཁྱད་པར་ཡོད་ར། ཡོད་དང་འདུག་དེ་ཚོ་སྤྱིར་བཏང་མཚམས་མཚམས་ལ་ཡང་འཁྲུག་ཡ་དེ་འདྲ་ཡོད་དེ་རེད། དེ་ནས་འདི་གི་ཚུར་ཕྱོགས་ཀྱི་པར་རིས་འདི་ནང་ལ་བལྟས་པ་ཡིན་ན་མེ་འཁོར་གྱི་འབབ་ཚུགས་ལ་རེད་ཤག་འདི་མེ་འཁོར་རེད། འདི་ལ་མི་ཁ་ཤས་ད་འགྲུལ་པ་རེད་ཁོ་ཚོ། འདི་ལ་ཆུ་ཚོད་རེད་འདུག་དེ་ནས་ད་མེ་འཁོར་རྟག་པར་ཡོང་བསྡད་ཀྱི་ཡོད་ར། གཅིག་གི་རྗེས་ལ་གཅིག་གཅིག་གི་རྗེས་ལ་གཅིག་དེ་ལ་trains ལབ་འདུག་མེ་འཁོར། ཆུ་ཚོད་8དང་ཕྱེད་ཀ་ལ་གཅིག་འདུག་9དང་སྐར་མ་15ལ་འདུག་ཨ་ནི་10དང་ཕྱེད་ཀ་ལ་འདུག 12སྐར་མ་15ལ་འདུག་ཆུ་ཚོད་2པ་ལ་འདུག་དེ་ཡོད་དུས་ཙམ་པ་ལ་འདི་ལ་ག་རེ་ལབ་ཤག་འོ་ལ། There is a train at 10:30. ཨ་ནི་ཆུ་ཚོད་ བཅུ་དང་ཕྱེད་ཀ་ལ་ཡང་མེ་འཁོར་ཅིག་འདུག་ཟེར་འགྲོ། ལབ་ན་འགྲིག་གོ། ད་དེ་སྐབས་དོན་གྱི་ཁྱད་པར་བ། སོ་སོ་གྲོགས་པོ་གྲོགས་མོ་ཁ་ཤས་ཀྱིས་ཨ་ནི་མེ་འཁོར་འབབ་ཚུགས་ལ་སླེབས། ཨ་ནི་མེ་འཁོར་ག་དུས་ག་དུས་ཡོད་མེད་འདི་གི་རེའུ་མིག་ལ་བལྟས་པ་ཡིན་ན། ཨོ་ད་ཆུ་ཚོད་10་དང་ཕྱེད་ཀ་ལ་མེ་འཁོར་ཅིག་འདུག་ལབ་ནས་ཁོ་ཚོ་ལ་ཕར་བཤད་ན་འགྲིག་གོ་ར། ཁོ་ཚོ་ག་ཚོད་དེ་གི་ཆུ་ཚོད་དེར་བལྟས་མེད་པ་ཡིན་ན། ད་གལ་སྲིད་མི་གཅིག་གིས་སྐད་ཆ་དྲིས་ནས་ཨ་ནི་མེ་འཁོར་དེ་འདྲ་དེ་འདྲ་ཡོད་རེད་པས་ལབ་ཡིན་ན། ང་ཚོ་བོད་སྐད་ནང་ལ་ག་རེ་བཤད་དགོས་ཀྱི་རེད། མེ་འཁོར་དེ་འདྲ་ཡོད་རེད་ལབ་དགོས་ར། ད་སོ་སོ་ཧ་གོ་གི་ཡོད་པ་ཡིན་ན་ར། ད་ནམ་རྒྱུན་ཆུ་ཚོད་10་དང་ཕྱེད་ཀ་ལ་མེ་འཁོར་ཡོད་རེད་ལབ་དགོས་ར། དེ་མ་གཏོགས་ཆུ་ཚོད་10་དང་ཕྱེད་ཀ་ལ་མེ་འཁོར་འདུག་ལབ་ན་ཡང་ཏོག་ཙམ་མ་བདེ་བདེ་འགྱོ་རྒྱུ་དེ་འདྲ་རེད། དེ་བྱས་དེ་ནས་འདི་གི་ཚོགས་ཞུགས་དེ་ལ་ག་རེ་བཤད་ང་ཚོ། འདི་གཟའ་འཁོར། ཉི་མ་རེ་རེའི་གཟའ་འཁོར་གྱི་མིང་རེད་དོ། དེ་ལ་དུས་ཙམ་པ་ལ་ག་རེ་བཤད་དེ་ལ། There are seven days in a week. གཟའ་འཁོར་གཅིག་ལ་ཉིན་བདུན་ཡོད་རེད་ཟེར་བ་དེ་རེད། ད་དེ་ལ་ཉི་མ་བདུན་ཡིན་དུས་ཙམ་པ་ལ། There are ལབ་ཡ་དེ་སླེབས་སོང་། མང་ཚིག་རེད་བ། གཟའ་འཁོར་གཅིག་ལ་ཉི་མ་བདུན་ཡོད་རེད་བ། ནི་ཆུ་ཚོད་10་པ་ལ་མེ་འཁོར་གཅིག་རང་ཡིན་དུས་ཙམ་པ་ལ། There is ཟེར་བ་དེ་སླེབས་སོང་། ནི་ཁང་ཐོག་ལ་མི་གཅིག་ཁོ་ན་ཡིན་དུས་ཙམ་པ་ལ། There is ཟེར་བ་དེ་སླེབས་སོང་། གལ་སྲིད་ཁང་ཐོག་ལ་མི་ལྔ་ཡོད་པ་ཡིན་ན་ད་ག་རེ་ལབ་དགོས་རེད། There are five men on the roof. ཁོ་ཁྱད་པར་ཡོད་རེད་དེ་རེད། ནི་ང་ཚོ་འདི་ནས་མར་འོག་ལ་རིམ་པ་བྱས་ནས་བལྟས་པ་ཡིན་ན། ད་དེ་ལ་singular ལབ་ན། singular ཟེར་ན་གཅིག་ཚིག་རེད། དེ་དུས་ཙམ་པ་ལ་བརྗོད་བྱ་ཡང་མིན་ན་བྱེད་པ་པོ་གཅིག་མ་གཏོགས་མེད་པའི་སྐབས་སུ་བཤད་ཡ་དེ་རེད། དཔེར་ན་ད་there is། ད་དྲི་བ་བཀོད་ཡ་ཡིན་ན་is there། ཨ་ནི་དགག་སྒྲ་སྦྱར་ཡ་ཡིན་ན་there isn't། ཨ་ནི་འདི་གི་ཅིག་སྐུལ་ཚིག་འབྲི་སྟངས་དེ་ཚོ་ད་ང་ཚོ་མང་པོ་བལྟས་ཟིན་པ། རྣམ་པ་ཚོ་འདི་འདྲ་ཤེས་ཀྱི་རྒྱག་དགོས་མི་འདུག་དེ་འདྲ་རེད། ནི་plural ད་མང་ཚིག་རེད། བརྗོད་བྱ་སོ་སོ་གི་ཤེས་བྱ་དེ་ཨ་ནི་གཅིག་ལས་མང་བ་ཡིན་ན་are སྦྱར་དགོས། There are། དྲི་བ་བཀོད་ཡ་ཡིན་ན་are there། ཨ་ནི་དགག་ཚིག་སྦྱར་བ་ཡིན་ན་they are not། ཡང་མིན་ན་they aren't། དེ་འདྲའི་བྱས་ནས་འབྲི་དགོས། ད་སྟབས་བདེ་བོ་རེད་འདུག་དེ་རེད། ཨ་ནི་ང་ཚོ་འདིའི་ཟུར་གྱི་དཔེར་བརྗོད་དེ་ཚོ་ཅིག་བཀླགས་པ་ཡིན་ན། There is a big tree in the garden. Garden ཟེར་བ་ན་ང་ཚོ་མེ་ཏོག་ལྡུམ་ར་རེད་བ། ལྡུམ་ར་གི་ནང་ལ་ཤིང་སྡོང་ཆེན་པོ་ཅིག་འདུག་ལབ་དགོས་རེད། ད་གལ་སྲིད་སོ་སོ་ལྡུམ་ར་དེ་ལ་གཞི་ནས་སླེབས་ཀྱི་ཡོད་པ་ཡིན་ན། ཨོ་ལྡུམ་ར་ནང་ལ་ཤིང་སྡོང་ཆེན་པོ་ཅིག་འདུག་ལབ། ད་སོ་སོ་ཤིང་སྡོང་དེ་མཐོང་དུས་ཙམ་པ་ལ་གཞི་ནས་སྐད་ཆ་དེ་བཤད་དགོས་ར། ད་ང་ཚོ་བོད་སྐད་ནང་ལ་བཤད་པ་ཡིན་ན། ད་གལ་སྲིད་མི་གཅིག་ལ་ངོ་སྤྲོད་འདྲ་བོ་ཅིག་བྱེད་དགོས་ཡོད་ན་ཡང་། ཤིང་སྡོང་དེ་ལྡུམ་ར་ནང་ལ་ཤིང་སྡོང་ཆེན་པོ་ཅིག་ཡོད་རེད་ལབ་དགོས་ར། There is a big tree in the garden. ད་བོད་སྐད་ནང་ལ་བཤད་སྟངས་གཉིས་བཟོ་འདྲ་ཅིག་ཆགས་ཀྱི་འདུག་དབྱིན་ཇི་ནང་ལ་བོད་སྐད་ཀྱི་བཤད་སྟངས་དེ་གཉིས་གཉིས་ཀ་ཨ་ནི་དབྱིན་ཇི་ནང་ལ་བཤད་སྟངས་ད་ག་རང་བཤད་ན་འགྲིག་གི་རེད། དེ་ཆགས་སོང་། There is nothing on TV tonight. དོ་དགོང་དེ་བརྙན་འཕྲིན་སྒང་ལ་ཅི་གང་མི་འདུག་ཟེར་བ། ད་འདི་ལབ་དུས་ཙམ་པ་ལ་བརྙན་འཕྲིན་སྒང་ལ་ཅིག་ཅ་ལག་དང་དེ་འདྲའི་གོ་དགོས་པ་མ་རེད། བརྙན་འཕྲིན་སྒང་ལ་ང་ཚོ་འཁྲབ་ཚན་དང་ཅིག་ལྟད་མོ་ལྟ་ཡ་ཡོད་རེད་བ། དེ་འདྲའི་གང་ཡང་མི་འདུག་ད་ཉོབ་ཏོ་རྐྱང་རྐྱང་རེད་བཞག་ཟེར་བའི་དོན་དག་དེ་ལ་གོ། There is nothing on TV tonight. Do you have any money? ཁྱོད་ལ་སྒོར་མོ་ཡོད་པས་ཟེར་བ་དེ། Any ལབ་དུས་ཙམ་པ་ལ་ད་ཅིག་སྒོར་མོ་ཏོག་ཙམ་ཡོད་པས་ཟེར་བ། ད་དེ་རྡོག་རྡོག་སྒོར་མོ་གཡར་ཡ་ཡོད་པས་བཟོ་འདྲ། ཡང་མིན་ན་ཅིག་བེད་སྤྱོད་བཏང་ཡ་ཡོད་པས་བཟོ་འདྲ། དེ་འདྲ་ལ་གོ། Do you have any money? Yes, there is some in my bag. ཡོད། ཨ་ནི་ང་རང་གི་མདུད་པའི་ནང་ལ་ཏོག་ཙམ་ཡོད་ཟེར་བ་དེ་རེད། ད་སྒོར་མོ་དེ། སྒོར་མོ་དང་ཅིག་དུས་ཚོད། དེའི་གི་ཚིག་དེ་ཚོ་དབྱིན་ཇིའི་ནང་ལ་uncountable ལབ་གི་རེད། རྩིས་རྒྱག་ཡ་མི་འཇུག་གི། ད་སྤྱིར་བཏང་སྒོར་མོ་གཅིག་གཉིས་གསུམ་བཞི་ལྔ་ལབ་ནས་རྩིས་རྒྱག་ཡ་ཡོད་རེད་བ། ཡིན་ན་ཡང་འདི་plural རྒྱག་ཡ་ཡོད་མ་རེད། སྒོར་མོ་10་ཡོད་ལབ་པ་ཡིན་ན། དཔེར་ན་ཅོག་ཙེའི་སྒང་ལ་སྒོར་མོ་10་འདུག་ལབ་པ་ཡིན་ན། Rupees་10་འདུག་ལབ་པ་ཡིན་ན། There are 10 rupees on the table ལབ་ཡ་ཡོད་མ་རེད། There is་10་rupees ལབ་དགོས། ད་འདི་ཡང་ཁོ་དེ་uncountable ཟེར་བ་དང་ཅིག་countable ཟེར་བ་གི་འགྲོ་སྟངས་ཅིག་དེ་རེད། ད་དུས་དང་ཅིག་གཙོ་བོ་དུས་དང་ཅིག་ཨ་ནི་ད་ལྟ་དེ་སྒོར་མོ་གཉིས་ལ་ཡང་ཡིན་གཅིག་མིན་གཉིས་is དེ་རྒྱག་དགོས་དེ་རེད། Excuse me, is there a hotel near here? བཀའ་འདྲི་ཞུ་རྒྱུ་ཞིག་ལ་ཟེར་བ་འདྲ་ཅིག་གི་གོ་བ་རེད། ད་excuse me ཟེར་བ་ད། Is there a hotel near here? འདིའི་ཉེ་འཁྲིས་ལ་མགྲོན་ཁང་ཞིག་ཡོད་རེད་པས་ཟེར་བ་ད། ད་མགྲོན་ཁང་བཙལ་དགོས་རེད། Is there a hotel near here? ད་འདི་དྲི་བ་བཀོད་དུས་ཙམ་པ་ལ་is དེ་སྔོན་ལ་སླེབས། There དེ་རྗེས་ལ་སླེབས་དགོས་འདུག་བ། དེ་རེད། Yes, there is. དེ་ལ་ཡོད་རེད། ཡོད་པ་ཡིན་ན་དེ་ལ་ཡོད་རེད། ད་མེད་པ་ཡིན་ན་no, there isn't. དེ་རེད། We can't go skiing. Skiing ཟེར་བ་དེ་ག་རེ། ང་ཚོ་གངས་ཤུད་ལབ་ཡ་དེ་འདྲ་ལ་གོ་དགོས་རེད། There isn't any snow. ཨ་ནི་གངས་གང་ཅིག་མི་འདུག་ནི་ང་ཚོ་གངས་ཤུད་ག་འདྲ་བྱས་ནས་བླུག་དགོས་རེད། གངས་ཤུད་འགྲོ་ཡ་མི་འདུག་ཟེར་བ་དེ། ད་འདི་འོག་དེ་ག་རེ་ཤག་ང་ཚོ། Plural རེད་དོ། མང་ཚིག། There are some big trees in the garden. མེ་ཏོག་ལྡུམ་རའི་ནང་ལ་ཤིང་སྡོང་ཆེན་པོ་ཁ་ཤས་ཅིག་འདུག་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ད་ཤིང་སྡོང་big trees S སླེབས་སོང་། དེ་ལ་some ཟེར་བའི་ལབ་དུས་ཙམ་པ་ལ་གཅིག་ལས་མང་བ་རེད་བ། ཁ་ཤས་ལབ་དུས་ཙམ་པ་ལ། དེ་དུས་ཙམ་པ་ལ་ག་རེ་ལབ་དགོས་འདུག are ཟེར་བ་དེ་ཚིག་དེ་བེད་སྤྱོད་གཏོང་དགོས། There is ལབ་ནས་འདི་སྒང་ལ་ཚིག་བེད་སྤྱོད་བཏང་བ་ནང་བཞིན་འགྲིག་གི་ཡོད་མ་རེད། ཁོ་མང་ཚིག་དང་ཉུང་ཚིག་གི་ཁྱད་པར་བ་དེ་རེད། There are a lot of accidents on this road. ད་འདི་གི་ལམ་འདི་སྒང་ལ་road ཟེར་བ་དེ་ག་རེ། ང་ཚོ་མོ་ཊ་གཏོང་སའི་གི་ལམ་ཁ་ཡོད། There are a lot of accidents on this road. ལམ་འདི་གི་སྒང་ལ་ཨ་ནི་རྒྱུན་ལྡན་ད་མོ་ཊ་རྡུང་ཁ་རྒྱག་ཡ་དང་དེ་འདྲའི་བརྡབ་སྐྱོན་མང་པོ་ཞིག་ཡོད་རེད་ཟེར་ཡ་དེ་རེད། ད་དེ་ལབ་དུས་ཙམ་པ་ལ་དེ་ལ་accident ཟེར་བ་དེ་མང་ཚིག་རེད་དོ། དེ་ལ་S ཡོད་པ་སོང་ཙང་are དེ་དེ་ལ་བྲིས་བཞག་དོ་དེ་རེད། Are there any restaurants near here? འདི་ཉེ་འཁོར་ལ་ཨ་ནི་དེ་ག་རེ་ཟ་དེ་ཟ་ཁང་དེ་ནི་ཡོད་རེད་པས་ཟེར་ཡ་དེ་རེད། Restaurants ལབ་དུས་ཙམ་པ་ལ་ཡང་དེ་ལ་S དོ། S ཡོད་དུས་ཙམ་པ་ལ་are དེ་ཡོང་དགོས་རེད། Yes, there are. ཡོད་ན་ཡོད། No, there aren't. མེད་ན་མེད་རེད། ད་ཡོད་མ་རེད། ཡོད་རེད་ཟེར་རྒྱུ་ར་དེ་རེད། This restaurant is very quiet. འདི་གི་ཟ་ཁང་འདི་ཧ་ལས་པའི་ཁུ་སིམ་སིམ་འདུག་ད་ཟ་ཁང་གཅིག་རང་རེད་དོ། This ལབ་དུས་ཙམ་པ་ལ་དེ་ལ་འདི་ཟེར་བ་ད་ཟ་ཁང་འདི་ཧ་ཅང་ཁུ་སིམ་རེད་ཤག There aren't many people here. དེ་ལ་ཨ་ནི་མི་ཞེ་དྲག་མི་འདུག་ཟེར་བ་དེ་རེད། ད་དེ་ལ་ཡང་ག་རེ་བྱ། aren't ལ་དགག་ཚིག་དེ་སླེབས་སོང་། དེ་མ་ཚད་མང་ཚིག་སླེབས་སོང་། people ཟེར་བ་དང་people ཟེར་བ་དེ་ག་དུས་ཡིན་ན་ཨ་ནི་མང་ཚིག་ལ་གོ། ག་དུས་ཡིན་ན་རང་མ་རེད། ད་མཚམས་མཚམས་ལ་མི་རིགས་ཀྱི་སྐོར་ལ་སྐད་ཆ་བཤད་དུས་ཙམ་པ་ལ་ཡང་དེ་མང་ཚིག་རང་གོ་ཡ་མི་འདུག་དེ་འདྲ་ཡོད་རེད། རྩ་བའི་ཆ་ནས་བརྒྱ་ཆ་90་ད་ཅིག་དེ་མང་ཚིག་རང་གོ་ན་འགྲིག་གི་རེད། How many players are there in a football team? ཨ་ནི་རྐང་རྩེད་སྤོ་ལོ་རུ་ཁག་ཅིག་གི་ནང་ལ། Football team ལབ་དུས་ཙམ་པ་རྐང་རྩེད་སྤོ་ལོ་རུ་ཁག་རེད་བ། རྐང་རྩེད་སྤོ་ལོ་རུ་ཁག་ཅིག་གི་ནང་ལ་རྩེད་འགྲན་པ། Players ལབ་དུས་ཙམ་པ་མང་ཚིག་རེད་ད། རྩེད་འགྲན་པ་ག་ཚོད་ཡོད་རེད། ད་མང་ཚིག་ཡིན་དུས་ཙམ་པ་ལ་are སླེབས་སོང་ཨ། There are11 players in a football team. ཨ་ནི་རྐང་རྩེད་སྤོ་ལོ་རུ་ཁག་ཅིག་གི་ནང་ལ་རྩེད་འགྲན་པ། རྩེད་མོ་རྩེ་མཁན་11་ཡོད་རེད། ད་དེ་འདྲ་ལབ་དུས་ཙམ་པ་ལ་འདི་ཚོ་ཚང་མ་ངོ་སྤྲོད་ཀྱི་སྐད་ཆ་བཤད་སྟངས་རྐྱང་རྐྱང་རེད་དོ། གཅིག་གཅིག་ལ་གཅིག་འདུག་གཉིས་གཉིས་ལ་གཉིས་ཡོད་རེད། ཨ་ནི་དེ་ལ་གཅིག་འདུག་ཟེར་བ་ནོ་དེ་འདྲའི་རྐྱང་རྐྱང་རེད་དོ། དེ་རེད། དེ་ནས་ང་ཚོ་དེ་རིང་གི་ཚན་པ་མཐའ་མ་དེ་B ལ་བལྟས་པ་ཡིན་ན། B དེ་ག་རེ་རེད་ཤག There is and it is ཟེར་བ་དེ་གཉིས་ཀྱི་ཁྱད་པར། ད་ངས་སྔོན་མ་སློབ་ཚན་it ཟེར་བའི་སློབ་ཚན་དེ་ཁྲིད་ཟིན་པ་རེད། ད་ཡིན་ནའང་ངས་རྗེས་ལ་དེ་གི་སློབ་ཚན་དེ་ཡང་བསྐྱར་བསྐྱར་ཟློས་བྱས་ནས་ཅིག་ཁྲིད་པ་ཡིན་ན། ག་རེ་བྱས་ལབ་ཡིན་ན། ང་ཚོ་དེབ་འདི་ངས་རིམ་པ་བྱས་ནས་རྣམ་པ་ཚོར་ཁྲིད། ཨ་ནི་རྣམ་པ་ཚོ་རིམ་པ་བྱས་ནས་སྦྱང་། མ་འོངས་པ་ལ་ཡང་ག་རེ་ཟེར་དགོས་རེད། དེབ་དེ་གསར་པ་སྦྱང་མཁན་ཡོད་ན་རིམ་པ་བྱས་ནས་སྦྱང་བ་ན་ཡག་པོ་ཡོད་རེད་བསམ་གྱི་འདུག་བྱས་ཙང་དེ་སྟབས་བདེ་བ་ཡོང་ས་རེད། ང་རང་ཁྲིད་ཡ་སྟབས་བདེ་བ་འདུག་ཁྱོད་ཚོ་སྦྱང་ཡ་སྟབས་བདེ་བ་ཡོང་ས་རེད། བྱས་ཙང་ངས་འདི་གི་it ཟེར་བའི་གི་སློབ་ཚན་དེ་ཡང་བསྐྱར་ཁྲིད་ཡ་ཡིན། ད་ཡིན་ན་there is དང་it is ཟེར་བའི་གི་ཚིག་འདི་གཉིས་ཀྱི་ཁྱད་པར་དེ་ག་རེ་རེད་འདུག་ང་ཚོ་ཅིག་བལྟས་པ་ཡིན་ན། ད་དང་པོ་དེ་ལ་པར་རིས་ལ་ཅིག་ལྟ་ཡ་རེད། ད་there is ཟེར་དུས་ཙམ་པ་ལ་ངས་གོང་ནས་བཤད་པ་ནང་བཞིན་ངོ་སྤྲོད་དང་ཅིག་གནས་ཚུལ་མཁོ་སྒྲུབ་བྱེད་ཡ་རེད་ལབ་ཡིན་པ། ཅོག་ཙེའི་སྒང་ལ་དེ་ལ་དེབ་ཅིག་ཡིན་འདུག་པར་རིས་དང་པོ་དེ་ནང་ལ་ག་ལབ་འདུག There is a book on the table. ཅོག་ཙེའི་སྒང་ལ་དེབ་ཅིག་འདུག་ལབ་ཡོད་རེད། ད་དེ་ལབ་དུས་ཙམ་པ་ལ་མི་ལ་ཕར་ངོ་སྤྲོད་བྱེད་དགོས། སོ་སོ་ཉེ་འཁོར་ལ་མི་གཅིག་མེད་པ་ན་ཅོག་ཙེའི་སྒང་ལ་དེབ་ཅིག་འདུག་ལབ་པ་ན་སོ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 ་སྐད་ཆ་བཤད་ཡོད་པ་ཆོབ་ཚ་བོ་འདུག་དེ་ལབ་དུས་ཙམ་པ་ད་སོ་སོ་རོགས་པ་ཅིག་ལ་དེབ་ཅིག་བཙལ་གི་ཡོད་པ་ཡིན་ན། ཨ་ནི་there is a book on the table. ཨ་ནི་ཅོག་ཙེའི་སྒང་ལ་དེབ་ཅིག་འདུག་ཁྱོད་རང་ག་ཅི་རེད་པས་བཟོ་འདྲ་ཅིག་ལབ་ན་འགྲིག་པ། Is it yours? དེ་འདྲའི་བཟོ་འདྲ་ཅིག་ལབ་ན་འགྲིག་ད་འདིའི་འོག་ལ་ག་ལབ་ཡོད་ཤག Not ཟེར་བ་དེ་ང་ཚོ་ནམ་རྒྱུན་བཤད་པ་ནང་བཞིན་འདི་འདྲའི་གི་བེད་སྤྱོད་བཏང་ན་འགྲིག་གི་མ་རེད་ཟེར་བ་དེ་རེད། It's a book on the table. བརྡ་སྤྲོད་རང་གི་grammatically speaking བརྡ་སྤྲོད་རང་ག་ནས་བཤད་པ་ཡིན་ན་འགྲིག་གི་ཡོད། ད་ཡིན་ན་གོ་རྒྱུ་ཞིག་ཡོད་མ་འདི་ལ་ཆོབ་ཚ་བོ་ཡོད་རེད། ད་it is ཟེར་བ་དེ་ག་རེ། ངས་སྔོན་མ་སློབ་ཚན་ཁྲིད་པའི་ནང་ལ་it ཟེར་བ་དེ་ང་ཚོ་དེ་སྒྲ་འདས་མ་ཐག་པ་ལ་གོ་ཡ་ཡོད་རེད། it ཟེར་བ་དེ། ཨ་ནི་གཞན་པ་ཡང་གོ་ཡ་མང་པོ་ཡོད་རེད། it ཟེར་བ་དེ། ད་དེ་རིང་འདི་ལ་དེ་སྒྲ་འདས་མ་ཐག་པ་ལ་གོ་ན་ཏག་ཏག་ཡོད་རེད། འདི་ག་རེ་ལབ་འདོད་མི་འདི་ཁོ་དེ་གི་དེ་ལ་དེབ་ཅིག་ལྟ་དེ་འདུག་དེབ་དམར་པོ་དེ། གཅིག་བྱས་ན་དེ་ཡི་གི་དེབ་དེ། ཅོག་ཙེའི་སྒང་ལ་ཡོད་པའི་དེབ་དམར་པོ་དེ་ཁོ་ག་ཅིག་ཡིན་སྲིད་པ་རེད་བ། ད་ཁོ་ག་རེ་ལབ་ཤག I like this book. ང་དེབ་འདི་དཔེ་དགའ་པོ་འདུག I like this book. དེབ་འདི་དཔེ་ཡང་སྣང་བ་འགྲོ་པོ་ཞིག་འདུག་ཡིད་དབང་འཕྲོག་ཟེར་རྒྱུ་ར་དེ་འདྲ་བ་རེད། It's interesting. དཔེ་དང་བ་འདྲེན་མ་སྣང་བ་འགྲོ་པོ་ཞིག་འདུག་ཟེར་བ། ད་འདིའི་it དེ་ག་རེ། དེབ་འདི་རང་ལ་བཤད་དགོས་རེད། དེབ་འདི་དགའ་པོ་འདུག་འདི་ཧ་ལས་པའི་སྙན་པོ་འདུག་ཟེར་རྒྱུ་ར་དེ་རེད། འདི་འོག་ལ་ལབ་དོ། it ཟེར་བའི་མཚུངས་རྟགས་ལ་ཡང་བཀོད་དོ། This book དེབ་དེ་ལ་གོ་རེད། ད་འདི་ལ་ཀམ་པེར་ཞིབ་བསྡུར་བྱེད་ཟེར་བ་དེ་རེད། ཞིབ་བསྡུར་བྱེད། ཁོ་གཉིས་འདྲ་ས་ག་རེ་འདུག་མི་འདྲ་ས་ག་རེ་འདུག་ལྟ་ཟེར་བ་དེ་རེད། What's that noise? དེ་གི་སྐད་ཅོར་དེ་ག་རེ་རེད་ཟེར་བ་དེ་རེད། What's that noise? It's a train. ཨོ་དེ་མེ་འཁོར་རེད་ཟེར་བ་དེ། It ཟེར་དུས་ཙམ་པ་ལ་ག་རེ་གོ་ཡ་རེད། That noise. སྒྲ། ཨ་ནི་སྐད་ཅོར་དེ་ལ་རང་གོ་ཡ་རེད། དེ་ལ་ཞེས་བཤད་འདུག་དེ་རེད། There is a train at 10:30. ཆུ་ཚོད་10་དང་ཕྱེད་ཀ་ལ་མེ་འཁོར་ཞིག་འདུག་ཟེར་ང་ཚོ་གོང་ལ་བཤད་ཚར་བ་དེ། It's a fast train. ད་མེ་འཁོར་དེ་ལ་འགྲེལ་བཤད་རྒྱག་ནས་ཅིག་བཤད་ཡ་ཡིན་པ་ཡིན་ན། ཨ་ནི་the train, train, train ལབ་ནས་ཡང་བསྐྱར་ཡང་བསྐྱར་བཤད་དགོས་མ་རེད། ཁོ་གི་ཚབ་ལ་ག་རེ་དེ་སྒྲ་འདས་མ་ཐག་པ་it དེ་བེད་སྤྱོད་བཏང་ན། It's a fast train. ཨ་ནི་མེ་འཁོར་མགྱོགས་པ་དེ་རེད་ཤག་ཟེར། ད་མེ་འཁོར་ལ་ཡང་ད་ལུགས་མང་པོ་ཡོད་རེད་བ་དེ་རེད། ད་འདི་ལ་མཚོན་པ་འདི་ལ་ག་རེ་བྱ། The 10:30 train. ཆུ་ཚོད་10་དང་སྐར་མ་30་གི་མེ་འཁོར་དེ་རང་བཤད་དགོས་རེད། There is a lot of salt in this soup. ཨ་ནི་ཐང་འདིའི་ནང་ལ། སུབ་ཟེར་ན་ཐང་རེད་བ། ཐང་འདིའི་ནང་ལ་ཨ་ནི་རྦད་ཚྭ་མང་པོ་ཞིག་འདུག There is a lot of salt in this soup. ད་འདི་ལ་རྣམ་པ་ཚོ་བལྟས་པ་ཡིན་ན། Salt, a lot of salt. Salt ཟེར་ལ་ག་རེ། མང་ཚིག་ཟེར་བ་དེ་འདྲ་ཡང་ཡོད་མ་རེད། ཁོ་ལ་ཚིག་ཁ་ཤས་དེ་འདྲ་ཡོང་གི་རེད། ཡིན་ན་དེ་ཡིན་པ་སོང་ཙང་ཡང་དེ་ལ་ག་རེ་བྱ། Is ལབ་འདུག་དེ་རེད། I don't like this soup. It is salty. དེ་ལབ་དུས་ཙམ་པ་ག་རེ་བྱ། It ཟེར་བ་དེ་འདི་གི་this soup ཟེར་བ་དེ་རང་ད་སོ་སོ་གི་མདུན་ལ་ཅོག་ཙེ་གི་མདུན་ལ་ཡོད་བསྡད་པའི་ཐང་ཅིག་ཡོད་རེད་བ། ཚྭ་མང་པོ་ཞིག་བླུགས་བཞག་འདུག་ཚྭ་དེ་རྦད་དེ་ཐང་དེ་རྦད་དེ་ཚྭ་མང་དྲགས་ནས་ནི་ང་དགའ་པོ་མི་འདུག་ཟེར་བ་དེ་རེད། དེ་ལབ་དུས་ཙམ་པ་ལ་it དེ་ཐང་རང་ལ་གོ་ཡ་རེད། ད་ཐང་ནང་ལ་ཚྭ་མང་པོ་འདུག་ལབ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་there ཟེར་བའི་ཚིག་དེ་བེད་སྤྱོད་གཏོང་དགོས་རེད། ཁོ་ངོ་སྤྲོད་བྱས། ད་ཁོ་རང་there ཟེར་བའི་ཚིག་དེ་སྤྱིར་བཏང་there ལ་གོ་རྒྱུ་དམིགས་བསལ་གྱི་ཡོད་མ་རེད། ཡིན་ན་ཡང་དེ་བརྗོད་པ་བཟོ་དུས་ཙམ་པ་ལ་ཡིན་གཅིག་མིན་གཉིས་དགོས་དགོས་རེད། དེ་བྱས་ད་དེ་ནས་ང་ཚོ་དེ་རིང་གི་སློབ་ཚན་དེ་འདི་ནས་ཚར་བ་བྱས། རྣམ་པ་ཚོ་ད་འདི་གི་དེ་རིང་གི་སློབ་ཚན་དེ་དང་འབྲེལ་ཡོད་ཀྱི་ཚན་པ་དེ་རིགས་ལྟ་དགོས་པ་ཡོད་པ་ན། དཔེར་ན་there was, there were, there has been དེ་ལྟ་བུ་ལྟ་དགོས་ན་ཡུ་ནིཊ་38། ད་འདི་ང་ཚོ་སློབ་ཚན་རྗེས་མའི་ནང་ལ་ཡོང་གི་རེད། རྣམ་པ་ཚོ་གི་དང་པོ་ནས་ཅིག་གཟིགས་བཞག་པ་ན་ཡང་མ་འོངས་པ་ལ་སྦྱང་དུས་སྟབས་བདེ་བོ་ཡོང་གི་རེད་བ། དེར་ད་it དང་there གཉིས་ཀྱི་ཁྱད་པར་དེ་ཡང་སློབ་ཚན་39ནང་ལ་ཡོང་གི་རེད། ང་ཚོ་རྗེས་མ་ལྟ་ཡ་རེད། ད་དེ་རིང་གི་འདིའི་ནང་ལ་ཚིག་some ཟེར་བ་དང་གཅིག་any ཟེར་བའི་གི་ཚིག་མང་པོ་སླེབས་སོང་། Do you have any money? དེ་འདྲའི་ཟེར་བ་རེད་བ། དེའི་གི་ལྟ་བུ་གི་ཚིག་འདི་གཉིས་ཀྱི་ཡང་སྐོར་ལ་སྦྱང་ཡ་ཡིན་པ་ན་ད་ཡུ་ནིཊ་76རེད། ད་ད་ལྟའི་ང་ཚོ་ཕལ་ཆེར་སློབ་ཚན་དེ་སླེབས་ཡ་ལ་ཡང་ཏོག་ཙམ་འགོར་གི་རེད་བསམ་འདུག་ང་ཚོ་གཞི་ནས་ད་ལྟ་སློབ་ཚན་37 38དེ་བ་ལ་འགྲོ་བསྡད་ཡོད་རེད་བ། དེ་བྱས་ཨ་ནི་ང་ཚོ་དེ་རིང་གི་སློབ་ཚན་ཁྲིད་མཚམས་འདི་ནས་བཞག་གི་ཡིན། ཨ་ནི་ང་ཚོ་སློབ་ཚན་རྗེས་མའི་ནང་ཡང་བསྐྱར་མཇལ་ཡོང་།